རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་12་དང་། ཕྱི་ལོ་2024་ལོའི་ཟླ་བ་10་པའི་ཚེས་14་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནི་ཧོན་ཧི་ཏན་ཀྱོ་ཚོགས་པར་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པར་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཕོ་རམ་2000་ཞི་བདེ་གླེང་སྟེགས་ཐོག་ལ་ཕེབས་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ལ་དྭགས་གླེ་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྐབས་19་པའི་བོད་སློབ་ཀྱི་ལོ་དུས་དང་པོའི་ཚོགས་ཆེན་ཐེངས་གཉིས་པ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་རྡུལ་ཕྲན་མཚོན་ཆའི་གནོད་འཚེ་ཕོག་མཁན་གྱི་ཚོགས་པ་ནི་ཧོན་ཧི་ཏན་ཀྱོ་ལ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པར་དགའ་བསུའི་འཚམས་འདྲི་མཛད་འདུག། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཉི་ཧོང་དུ་ཆིབས་བསྒྱུར་སྐབས་ཚོགས་པའི་ལས་སྣེ་ཁག་ཅིག་དང་མཇལ་མོལ་མཛད་རྒྱུ་བྱུང་སྐོར་གསུངས་ཤིང་། ནོར་ཝེ་ནོ་བེལ་ལྷན་ཚོགས་ནས་ཉི་ཧོང་གི་ནི་ཧོན་ཧི་ཏན་ཀྱོ་ཚོགས་པ་ནས་རྡུལ་ཕྲན་མཚོན་ཆའི་གནོད་འཚེ་ཕོག་མཁན་ཚོའི་ཐོབ་ཐང་སྲུང་སྐྱོབ་དང་། རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་ལས་འགུལ་ལ་ངོས་འཛིན་གྱིས། འདི་ལོ་ཕྱི་ལོ་2024་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་རྒྱུའི་ཐག་གཅོད་ལ་དགའ་བསུ་དང་ཡི་རང་བསྔགས་བརྗོད་མཛད་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དེ་སྔ་ཉི་ཧོང་གི་ཧི་རོ་ཤི་མ་དང་ན་ག་ས་ཀི་ཁུལ་དུ་ཆིབས་བསྒྱུར་སྐབས། རྡུལ་ཕྲན་མཚོན་ཆའི་གནོད་སྐྱོན་ཕོག་མཁན་ཚོའི་དཀའ་སྡུག་རྣམས་ཐུགས་ཚོར་བྱུང་སྐོར་བཀའ་སྩལ་ཞིང་། གང་ཉིད་དམག་དཔུང་དང་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འབད་སྒྲུབ་མཛད་མཁན་ཞིག་ཡིན་པའི་ཆ་ནས། ཉི་ཧོང་གི་ཚོགས་པ་དེར་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པ་འདི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ལ་གོ་མཚོན་དང་རྡུལ་མཚོན་མེད་པའི་འཛམ་གླིང་ཞིག་བསྐྲུན་རྒྱུར་སེམས་འགུལ་ཐེབས་ངེས་ཡིན་པ་སོགས་འཁོད་འདུག། གཞི་རྩའི་ཉི་ཧོང་གི་ནི་ཧོན་ཧི་ཏན་ཀྱོ་ཚོགས་པ་དེ་བཞིན་ཉི་ཧོང་དུ་རྡུལ་ཕྲན་མཚོན་ཆའི་གནོད་སྐྱོན་ཕོག་མཁན་དང་ཤུལ་ལུས་ནང་མི་ཚོས་ཕྱི་ལོ་1956་ལོ་ལ་བཙུགས་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེ་ཡིས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ལས་འགུལ་སྤེལ་གྱི་ཡོད་ལ། རྡུལ་ཕྲན་མཚོན་ཆའི་ཉེན་ཚབས་སྐོར་ལ་གོ་རྟོགས་སྤེལ་གྱི་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་ཚེས་13་རེས་གཟའ་ཉི་མའི་ཉིན་ཐེངས་འདིའི་ཡུ་རོབ་རྒྱལ་ཁབ་ནང་གི་གཞུང་འབྲེལ་འཚམས་གཟིགས་གནང་ཡུལ་མཐའ་མ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་ཕེབས་འབྱོར་བྱུང་ཞིང་། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་པོ་ཏཱ་ལ་ཧི་མ་ལ་ཡན་སེན་ཊར་དང་རླུང་རྟ་ཚོགས་པའི་སྐུ་ཚབ་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་སོགས་ཀྱི་ཐད་ལ་བཀའ་བསྡུར་གནང་འདུག། ལྷག་པར་དུ་ཁ་སང་ཕྱི་དྲོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕོ་རམ་2000་ཞི་བདེ་གླེང་སྟེགས་ཀྱི་ཚོགས་འདུ་ཐེངས་28་པའི་སྐབས། ཨར་ཇེན་ཊི་ནའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཧྥར་ནན་ཌོ་ཨིག་ལེ་སི་ཡས་མཆོག་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་གནས་འཁོད་ཨར་ཇེན་ཊི་ནའི་གཞུང་ཚབ་པ་ཀླའུ་ཌིའོ་རོ་ཛན་ཝིག་མཆོག་དང་མཇལ་འཕྲད་ཀྱིས། བོད་ཀྱི་དངོས་ཡོད་ལོ་རྒྱུས་གསལ་བའི་དཔེ་དེབ་གཉིས་ངོ་སྤྲོད་དང་སྦྲགས། རྒྱ་ནག་གཞུང་གི་འཁྱོག་བཤད་ལ་ཞེན་སེལ་གཡམ་རྒྱུགས་སུ་མི་འགྲོ་བར། བོད་ཀྱི་དངོས་ཡོད་ལོ་རྒྱུས་ལ་རྟོག་ཞིབ་གལ་ཆེའི་སྐོར་ལ་གསུངས་འདུག། ལྷག་པར་དུ་པྲག་ཀོང་རེས་སེན་ཊར་དུ་འཚོགས་པའི་ཕོ་རམ་2000་ཞི་བདེ་གླེང་སྟེགས་ཀྱི་གཟེངས་རྟགས་འབུལ་བཞེས་མཛད་སྒོར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལྕམ་སྐུ་ཚའེ་ཨིང་ཝེན་མཆོག་དང་མཇལ་འཕྲད་ཡང་གནང་འདུག། ཕྱི་ཚེས་13་ནས་15་བར་ཉིན་གྲངས་གསུམ་གྱི་གླེང་སྟེགས་འདིའི་དབུ་འབྱེད་མཛད་སྒོར། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་མི་ལོ་ཤ་བི་སི་ཏྲ་ཅིལ་མཆོག་དང་། སྐུ་ཞབས་ཝལ་ཊར་ར་སེལ་མིད་ལགས་སོགས་ནས་གསུང་བཤད་གནང་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་འཚམས་གཟིགས་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ལྷན་བཅར་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ཤྲི་ན་གར་དང་ཀར་གིལ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ཉེ་ལམ་ཕྱི་ཚེས་10་ནས་13་བར་ལ་དྭགས་གླེ་ཁུལ་དུ་ཉིན་གྲངས་བཞིའི་རིང་ལ་གཞུང་འབྲེལ་འཚམས་གཟིགས་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ལ་སྤྱིའི་ལས་ཁུངས་དང་ས་གནས་འཕྲོད་བསྟེན་སྨན་ཁང་། ལ་དྭགས་མཉམ་འབྲེལ་ལས་ཁུངས། གླེ་བྱང་གཉིས་ཀྱི་རང་བདེན་ཚོགས་ཆུང་། ས་གནས་ཁྲིམས་ཞིབ་ཁང་། ལ་དྭགས་མཉམ་འབྲེལ་གྱི་གློག་བརྙན་ཁང་། ས་གནས་འཐུས་ཚོགས་ཀྱི་ཚོགས་ཁང་། ལ་དྭགས་མཉམ་འབྲེལ་གྱི་ཚོགས་ཁང་དང་མི་མང་ཚོགས་ཁང་། ཡན་ལག་སྨན་རྩིས་ཁང་བཅས་སུ་གཟིགས་སྐོར་གནང་འདུག་ལ། ལ་དྭགས་བོད་ཁྱིམ་སློབ་གྲྭར་འཚམས་གཟིགས་ཀྱིས་སློབ་གྲྭའི་འཛིན་ཁང་དང་དཔེ་མཛོད་ཁང་། སྨན་ཁང་། ཁྱིམ་ཚང་། ལ་དྭགས་བོད་ཁྱིམ་གྱི་རྒན་གསོ་ཁང་། ཡན་ལག་སློབ་གྲྭ་ཁག་ཏུ་གཟིགས་སྐོར་དང་གནས་སྟངས་རྒྱུས་ལོན་གནང་སྟེ། དགེ་སློབ་རྣམས་ལ་གསུང་བཤད་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ཞི་བའི་ཚལ་ཕོ་བྲང་དང་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་པ། གཤེན་བསྟན་གཡུང་དྲུང་ལྷ་རྩེ་བོན་གྱི་དགོན་པ། རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་པར་བཅས་སུ་མཆོད་མཇལ་དང་། ད་ནང་བཞིན་བསོད་ནམས་གླིང་ཁྱབ་ཁོངས་གླེ་ཁུལ་གྱི་རྒྱབ་ཤོག་ཁག་ལ་འཚམས་གཟིགས་གནང་འདུག། མ་ཟད་མ་གུར་དང་ཆུ་ཤུལ་སྡོད་ཁང་གསར་རྒྱག་གི་ལས་གཞིར་གཟིགས་ཞིབ་ཡང་གནང་འདུག། ཐེངས་འདིའི་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་བསོད་ནམས་གླིང་མི་མང་ཚོགས་ཁང་དུ་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་སྐོར། བོད་ནང་གི་ཛ་དྲག་གནས་སྟངས། རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་མུ་མཐུད་ལ་དྭགས་བྱང་ཐང་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་སུད་སི་དང་ལིག་ཏེན་སི་ཊན་ས་གནས་ཁག་གི་བོད་ཡིག་སློབ་གྲྭའི་བོད་སློབ་འགན་འཛིན་དང་དགེ་རྒན་རྣམ་པའི་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་འདུག་ཅིང་། ཚོགས་འདུའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་བསྟན་འཛིན་ཆོས་བཟང་ལགས་སྐུ་མགྲོན་གཙོ་བོར་ལྷན་ཞུགས་ཀྱིས་ཕྱི་རྒྱལ་ཡུལ་གྲུ་དང་དམིགས་བསལ་ཡུ་རོབ་ཁག་ཏུ་གཏན་འབེབས་གནང་བའི་བསླབ་གཞིའི་རྩ་འཛིན་གྱི་བརྒྱུད་རིམ་ངོ་སྤྲོད་གནང་བ་དང་། སུད་སི་སྐུ་ཚབ་དོན་ཁང་གི་ཁྱབ་ཁོངས་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་ཡིག་སློབ་གྲྭ་ཚགས་ཚུད་དང་སློབ་ཕྲུག་གང་མང་འཛུལ་ཞུགས་ཡོང་བའི་རེ་སྐུལ་གནང་འདུག། གཞན་ཡང་ཚོགས་འདུ་དེའི་ཐོག་ལ་སུད་སི་དང་ལིག་ཏེན་སི་ཊན་བོད་སློབ་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་ཚོགས་འདུའི་བྱ་རིམ་ཁག་ངོ་སྤྲོད་གནང་འདུག་ལ། ཨར་གའུ་བོད་སློབ་ཀྱི་དགེ་རྒན་ཆོས་སྒོ་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བསླབ་གཞིའི་རྩ་འཛིན་དགོངས་དོན་ལྟར་རྩོམ་སྒྲིག་གནང་བའི་སྔོན་འགྲོའི་འཛིན་གྲྭ་ནས་འཛིན་རིམ་བཞི་པ་བར་གྱི་སློབ་དེབ་རེ་རེའི་གནད་འགག་དང་ཁྱད་ཆོས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་ཤེས་རིག་ལས་ཁུངས་ནས་རྩོམ་སྒྲིག་གནང་བའི་སློབ་དེབ་དེ་བཞིན་སུད་སི་ཁྱབ་ཁོངས་བོད་སློབ་ཁག་ཏུ་ལག་བསྟར་གནང་རྒྱུའི་མོས་མཐུན་དང་སྦྲགས། དགེ་རྒན་དང་བོད་སློབ་འགན་འཛིན་ལྔ་ལས་གྲུབ་པའི་ཤེས་ཡོན་ཚོགས་ཆུང་ཞིག་གསར་འཛུགས་གནང་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།